ཚང་མས་ཅིག་གཟིགས་དང་། འདི་ནི་ལོ་ངོ་80སྔོན་ལ་ང་དང་ཟླ་བ་སྒྲོལ་མས་མཉམ་པོ་ལེན་པའི་གི་པར་ཅིག་རེད། ད་ད་ཐེངས་ཡིན་ན་ང་ཚོ་སྤྱི་ལེ་900ལྷག་འགྲོ་ནས་སྡེ་དགེ་སྨན་ཤོད་ལ་མོ་དང་ཐུག་ས་འགྲོ། བཀྲ་ཤིས་བདེ་ལེགས། ཨ་ཙི་ཙི། དེ་ནི་བདེ་མོ་ཡིན། བདེ་མོ་ཡིན་གི། བདེ་མོ་ཡིན། བཀྲ་ཤིས་བདེ་ལེགས། ཡར་ཡོང་དུས་ངོ་མ་ཤེས་མཁན་འདྲ་རེད་ཚ། ངོ་མ། ད་ལོ་ངོ་8གི་སྔོན་ལ་ཡིན་དུས་ད་སོང་ཡིན་དུས་ཕལ་ཆེར་བརྗེད་ཚར་ཚར། ཕལ་ཆེར་ངེད་ཚོ་དེ་དུས་བཟོ་དུས་ལ་ངེད་ཚོ་ལ་གློག་བརྙན་བཟོ་བསྡད་ས་ལ་འདི་ནི་རྒྱ་ར་ནང་ར། དེ་ནི་དེ་དུས་ཁྱོད་ཚོ་འགའ་ཟི་ས་ཚང་མ་དེ་ན་ཡོད་མོ། རེད་ཡ། འདི་གློ་ཡ་ལས་ཁང་པ་བོང་བ་ཉོ་ས་ཅིག་རེད་ལེ། འདི་ནས་ཚོ་ཤི་ཡ་རེད། འདི་ནང་ཚང་མ་མ་ཤི་དེ་ངེད་ཚོ་ལས་བསྡད་ཀྱི་དེ་ཡིན་དེ་ནང་རེད། ངེད་ཚོ་ཁེ་ཐོག་ལ་ཐོག་ནས་ཁྱེར་དེ་སྔོན་ད་བཟོ་དེ་ར་དེ་ནང་མགྲོན་ཁང་བཟོ། འདི་ནང་མགྲོན་ཁང་ཡ། འདི་ཤ་ལ་འདི་དེ་ལ་ལག་བཟོ་བཟོ་གྲྭ་ད་འགའ་ཁང་ཟེར་གི་རེད་ལེ། རེད་རེད་རེད། དེ་འདྲ་རེད། དེ་ཡང་དེ་2019ལོ་ལས་ཟེར། འདི་འོ་མགྲོན་ཁང་རེད། ད་འདི་ནང་འགྲུབ་པ་སྣེ་ལེན་བཟོ་གྲྭ། ད་སྔོན་ད་ལས་བསྡད་ཀྱི་ད་དེ་རེད། ཉིན་ཉིན་འདི་ནང་ཡང་སུ་ཟིན་ཐོག་མ་ང་ཚོ་ཡོང་དུས་ལས་འདི། ད་ལྟ་རེད། ཨོ། འདི་རེད། ཤིང་ཡལ་རེད་གམ་ལང་ཡལ་རེད། ཨ་རེད། རེད་རེད། ཁང་པ་གསར་པ་གྲོང་ཆེ་ད། ཀ་120ཚད་ཡལ་རེད། ཨོ་འདི་འདྲ་གྲོང་ཆེ་ཚ། ད་ལས་ཚ་ཞིག་ད། ད་འདི་ཟླ་6ཚད་ལས་ཚ་རེད། ད་འོང་ཟླ་23ཅིག་དགོས་ས་རེད། ཟླ་23ཅིག་དགོས། རེད་རེད་རེད་རེད། ཨོ་དེ་དུས་ཀྱི་དེ་བཟོ་གྲྭ་དེ་ད་འདི་འདྲ་ཆེན་པོ་ཅིག་རེད་ཚ། རེད། ད་འདི་ནང་ཅིག་ད་འདི་ནང་། འདི་ནང་། བཀྲ་ཤིས་བདེ་ལེགས། དཀའ་ལས་ཨ་ཆེ་འདུག་དེ་ཁོ་གི་ད་ལྟ་ངེད་ཚོ་ཐོན་རྫས་གསར་པ་ཅིག་ལས་ཟེར་རེད། འདི་གི་ཨང་གི་ད་དེ། ད་འདི་གི་ལག་དཔེ་རེད་ལེ། ཁོ་གི་དངུལ་ཆུ་དེ་ལག་དཔེ་རེད། འདི་ལང་ལ་ད་འདྲེ་རྒྱལ་ས་ཟེར་གི་རེད་ལེ། འདྲེ་འགའ་བཟོ་ས། འདི་རེད་འདི་འདྲ། ད་ཁོ་ཚོ་འདྲ་བྱས་ན་དེ་ད་ལྟ་མགོ་བ་འདྲ་འདུག་དེ་སྣ་ལུང་འདྲ། ད་སྐེ་རྒྱན་འདྲ་དེ་དེ་ནི་རེད་རེད། དེ་རེད། ད་སོང་ང་ཚོ་ཚ་ཤོག་དེ་རེད་ད། དེ་རེད་ནི་སྐེ་རྒྱན་བྱེད་རེད་ད། ཐོག་མ་ང་ཚོ་ཡོང་དུས་ཕལ་ཆེ་ཤོས་དེ་སྐུ་འདྲ་འདྲ་རེད་ད། རེད། ད་ཡོང་དུས་ཕལ་ཆེ་ཤོས་དེ་ད་སོང་། རྒྱན་ཆ་རེད། སྤྱི་ཚོགས་ཀྱི་ད་ཁོ་རྒན་འདྲ་ཟེར་གི་རེད་ལེ། རེད་རེད་རེད། ལོ་ཉུང་ནང་གི་ཁོ་རྒན་འདྲ། གླུ་ནི་ལྕགས་རིགས་བདུན་ཙམ་བསྲེས་ནས་གྲུབ་པ་དང་། ལོ་ཟླའི་ཆར་རླུང་གི་འཇབ་རྒོལ་ཇི་ལྟར་དྲག་ཀྱང་གླུ་ལ་གནོད་པ་གཏན་ནས་མི་ཐེབས་པས། དེ་ནི་ལོ་ངོ་ཁྲི་ཕྲག་གི་རིང་ལ་གནས་ཐུབ་ཅིང་། ཟླ་བ་སྒྲོལ་མ་ཚང་གི་ཁྱིམ་གླུ་བཟོ་གྲྭ་ནི་རྒྱལ་ནང་གི་གྲངས་འབོར་མང་པོ་མེད་པའི་གླུ་ཟངས་སྐོར་གྱི་ལག་ཤེས་འགག་བཟོ་ཁང་ཞིག་རེད། འདི་འདྲའི་ལག་ཤེས་དར་བའི་སྡེ་དགེ་སྨན་ཤོད་ནི་སྲོལ་རྒྱུན་ལག་ཤེས་འཛིན་སྐྱོང་སྤེལ་གསུམ་བྱེད་པའི་ཞིང་ས་གཤིན་པོ་ཞིག་ཡིན་ལ། གནས་དེ་རུ་བོད་ཀྱི་ཐུན་མོང་མ་ཡིན་པའི་ལག་ཤེས་རིགས་20ལྷག་འཛིན་སྐྱོང་བྱེད་བཞིན་ཡོད་ཅིང་། ས་གནས་ཀྱི་མི་སེར་སུམ་ཆ་གཅིག་ཙམ་གྱིས་ལག་ཤེས་སྒྱུ་རྩལ་སྐོར་གྱི་བྱ་བ་གཉེར་བ་རེད། 2016ལོར་ང་ཚོས་སྨན་ཤོད་གཡང་གི་ར་བ་འདི་ལ་ཡོང་ནས་སྲོལ་རྒྱུན་ལག་ཤེས་ཀྱི་མཚར་སྡུག་ཉམས་སུ་མྱོང་བའི་སྐལ་བ་ལྡན་བྱུང་། ལ་ཅི་ལྟ་དུ་ཨོ། ལོ་ངོ་8ནང་ལ། རྗེས་དྲན་ཅིག་བྱེད་ཨོ། རྗེས་དྲན་ཅིག་བྱེད། ཨ་དགེ་ཚུལ་འདྲ་ད། ལོ་ཤས་ཙམ་དེ། རེད། ད་སོང་འདྲ་ཅི་མ་རེད། ངས་མ་ཙམ་རེད་ད་འདི་དང་ཀོ། ཁྱེར། དངོས་གནས་ཁྱོད་འགྱུར་ལྡོག་ཅི་ཡང་མི་འདུག་ཅི་ད། ལོ་རེ་གསུམ་ཡིན་ས་དེ་ཙམ་ཐག་ཤེས་ཡོད་མ་རེད། དེ་དེ་ལག་བཟོ་ཁང་གཉིས་པ་དེ་རིང་གི་ལས་ད་ལྟ། ལོ་ངོ་བཅུ་ལས་ཤིག་རེད། འདི་རྫོང་སར་བཤད་གྲྭ་ཞིག་ལྷ་པ་དུས་ཆེན་གོང་ཐུབ་པ་དུ་མོ་འཁྲུངས་ཀྱི་ལས་ཀ་ལ་རི་གོ། དེ་ལས་དེ་ནི་མགྱོགས་གྲོང་ཞིག་ཐེངས་གི་རེད། མགྱོགས་ཐོན་གོ་ལ་རེད། དེ་དུས་ཁྱོད་ཚོ་ཅ་ལག་ཚོ་དགོན་པ་འདྲ་གྲོང་སྡེ་ན་གྲོང་ཤོད་ཚ། དེ་འདྲ་རེད་ཡ། དེ་དུས་ཁོ་ཁྱོད་ལ་ཡིད་ཆེས་མེད་མཁན་འདྲ་ཟེར། ཁོ་ང་ལ་ད་རུང་ལས་ཀའི་ལྕགས་འདུག་ཟེར། དེ་འདྲ་རེད་ཡ། ད་འདི་ནང་ཐོན་རྫས་དང་ཕར་ཆུ་ཚོད་དང་པོ་དང་པོ་ཚོགས་ཁང་རེད། རེད་ཡ། ད་ལྟ་འདི་ཁང་པ་འདི་གཉིས་པ་དེ་རེད་ལེ། འདི་ད་ལྟ་ཉི་ནང་མགྲོན་ཁང་འུ་སུ་ཐང་ཐང་ལག་བཟོ་བཟོ་ས་གི་ལེ་འདི་རེད། འདི་ནང་ལ་རེད། རེད། ཡ་འདི་ར་རེད་གི། ད་དེ་ལོ་1་གི་ལྷོད་ཐལ་ཞིང་རེད། ལོ་1་རྗེས་ས་དེ་དེ་ནས་ཁྱེད་རང་ཨ་རི་ལ་འདུག་ས་འདུག་ད་ནི་རྒྱ་ནག་གི་གྲོང་ཁྱེར་འདུག་ས་འདུག་ད་ཆ་ཅི་ཅི་འདྲ་ཡོད། དེ་ཅི་ཚང་མ་ཤི་ད་ཕྱི་རྒྱལ་ལ་གོ་སྐབས་འདྲ་བཤད་ན་འདྲ། ཨ་ཡ་དེ་ཚང་མ་ཡོངས་རྫོགས་ཡག་པོ་ཡོད་རེད་དེ་ཡིན་ན་ཡང་ད་ང་ཤི་བུ་སང་འདྲ་ད་དེ་མི་ཚང་མ་ཡོངས་རྫོགས་ཡོད་ས་དེ་བོད་མི་ཤ་ལ་ཡིན། བོད་ཀྱི་ལག་བཟོ་ཤི་གོ་དེ་ནང་ཚང་མ་ཡོངས་རྫོགས་རྒྱལ་སྤྱིའི་ཚོང་ར་ནང་འགྲོ་ཐུབ་ཀྱི་འདུག་ད་བོད་ཀྱི་མི་རིགས་ཀྱི་སྲོལ་རྒྱུན་རིག་གནས་ལ་བོད་ཀྱི་རིག་གནས་ལ་ཚང་མ་ཡོངས་རྫོགས། ད་འདི་བོད་མི་རྒྱལ་ཁབ་མང་པོ་ལ་དེ་འདྲ་གི་ངོ་སྤྲོད་བཟོ་དུ་བུ་སང་འདྲ་ཅིག་རེད་འདུག་ཨ་ཙི། ལོ་མང་པོ་རེད་སོང་། ལོ་མང་པོ་གི། འདི་རང་ད་འདི་ལོ་མང་པོ་གི་ཕུགས་བསམ་དེ་འགྲུབ་འདུག་ཨ་ཁྱོད་ལ། ད་དེ་འདྲ་ན་ཟེར་གི་རེད་ལེ། ང་རང་འདི་འདྲ་བཟོ་དེ་དེ་དུས་མ་རྩ་ཤེས་རིག་བརྒྱ་ཆ་100་ངེས་ཀྱི་ཕུགས་བསམ་དེ་འགྲུབ་མི་འགྲུབ་ཅི་ཤེས་མ་རེད་ཡ། དེ་ནི་སེམས་ནང་ལ་ད་ཅི་འདྲ་རེད་ཡིན་འདྲ་སོང་ང་རང་མང་པོ་དྲན་བསྡད་ཡིན་ཡ། དེ་དུས་ང་ཚོ་ད་འདི་ཁྱོད་ཚོ་གི་བཟོ་གྲྭ་དེ་ཚོ་རྒྱ་སྐྱེད་དང་ཁང་པ་དེ་ཚོ་ལས་ནས་ཅི་ལས་རྒྱ་ཆེན་པོ་འདྲ་ཅིག་རེད་ཡ། ཤུགས་ཆེན་པོ་འདྲ་ཅིག་བྱེད་རྒྱུ་འདྲ་རེད་འདུག་རེད་རེད། དེ་ཁྱེད་ཚོ་དེ་ཚོ་ཤེས་མ་རེད། ངེད་ཚོ་དེ་དུས་དཀའ་ངལ་ཐུག་ཡི་གོ་རེད་ཡ། ད་འཇིག་རྟེན་ནས་ཟེར་གྱི་དེ་ཚ་པོ་རེད་ལ། ཁ་ཤས་དཀའ་ངལ་ཐུག་དུས་དེ་ད་དེ་གི་མདའ་དེ་རྫོགས་མ་ས་པ་དེ་སྐད་ཆ་དེ་ཤེས་ལ་མ་རེད། ང་འཇོན་པོ་རེད་ཟེར་ཡ། ང་ཡག་པོ་རེད་ཟེར་ཡ་དྲ་ཅི་ཟེར་ལ་དེ་འདྲ་རེད་དེ། དེ་དུས་ངེད་ཚོ་གི་དེ་2015་16་ལོ་གང་ར་དེ་ཅི་ཟེར་གོ་ཉོ་ཚོང་ལས་ཤིག་དེ་ལས་གཞི་ཞིག་ད་ལི་མ་གི་སྐུ་འདྲ་ཡིན་ནི་འདྲ་ལི་མ་གི་རྒྱན་ཆ་ཡིན་ན་དེ་དུས་གྲོང་ཚོང་ཡོད་ལ་མ་རེད། དེ་ངེད་ཚོ་གི་དེ་ལག་བཟོ་གི་བཟོ་ཁང་དེ་ཡོང་ལས་ཤི་ཚར་རེད་ལེ། དེ་ལས་དུས་དེ་ལས་ཟེར་ནང་ཚོང་བ་ཡོད་ཚོ་དངུལ་ཤས་ཆེ་པོ་གྲོང་བརྒྱ་ཆ་20་25་ཡོད་ཆུང་ཡང་ནང་བརྒྱ་ཆ་15་རེད། དེ་འདྲ་གྲ་ཅི་ཤེས་དེ་འདྲ་ཆེ་པོ་ཤེས་ཡས་མི་ཤེས་ལ་དེ་ཁང་པ་ལས་ཡས་ར། ཨ་རེད། མགོ་མ་བཙུགས་གོང་ན་པི་ལན་ཁྲི་རྒྱ་བཟོ་གྲ་ཅི་རེད་ཟེར་ཟེར། དེ་དུས་ཀྱི་ད་ཕྱི་ནང་ལ་སྒོར་མོ་བཏོན་ཡས་པི་ལན་བཏོན་ཡས་དེ་ནང་ཚོང་བ་ཡས་ཚོ་གཉིས་ལག་པ་གཉིས་པོ་དུ་ཕ་རྒན་གཉིས་ཀྱི་ལག་ན་ཡོད་ལ་རེད། ཁྱོད་གོ་མ་རེད། ངས་ཤེས་ལ་མ་རེད། ཁོ་ཚོ་གིས་ང་ལ་ཅི་ཅི་དེ་ཟེར་དེ་འདྲ་པི་ལན་རེད་ཅི་ཟེར་མ་རེད། ང་སློབ་གྲྭ་ནང་ཡོད་རེད་ལེ། ང་ལ་སེམས་ཁྲལ་མི་བྱེད་བྱེད་དགོས་མ་རེད་བསམ་སོང་། This is not end. This is the beginning. If any of you ever want to visit Tibet, I will always keep a room for the members of Bay Path community. And congratulations for the class of 2017. For our next journey, let's stay bold, stay fearless, and stay humble. Thank you. སྤྱི་དོན་ཚུལ་ཚོད་དུ་ད་ང་པི་ལན་ཅི་ཟེར་ཐུག་ཡ་དེ་སྣ་བས་ཤེས་ལེ་རེད། ད་ཤེས་རེད། ངས་ཚོང་བ་ཡོད་ཚོ་མིའི་ཡིག་ཆ་ནང་མི་གཅིག་ལས་གཅིག་བལྟས་ཙང་ཁྲི་ཕལ་ཆེར་200་ཁ་ལོག་པི་ལན་རེད་ཚར། དེ་ལྟར་དེ་རིང་ཁྲི་200་ཚུད་དུ་གྲོང་ར། རེད། དེ་འདྲ་བྱས་དུས་ངས་བསམ་ལ་ངའི་ཕ་རྒན་དང་ངེད་གཉིས་པོ་ཁོ་ཚོ་ལ་སེམས་སྤོབས་པ་ཆེ་པོ་གྲོང་ཡོད་ཟེར་ནས་ཁམས་པ་པོ་ངུ་བ་ཡོད་ཟེར། དེ་དེ་འདྲ་རེད། དེ་དུས་ཁྱོད་འདི་ཆི་ཟེར་གོ། ད་སོང་ད་དེ་དུས་དཀའ་ལས་བྱས་ཟེར་ནས་ད་རྒས་ཤོས་ནས་བཤད་ཆོག་ར། དེ་དུས་སྤྲོ་མོ་དཀའ་སྣང་བྱ་ནི། དེ་དུས་ཡོང་འདྲ་གི་ར་དེ་དུས་ར་དཀའ་སྣང་ཁ་མྱོང་དེ་འདྲ་ད་པི་ལན་འཕྲད་མི་འཕྲད་རེད་བསམ་གི་བསམ་རྒྱུ་འདྲ་དང་འདྲ་མི་འདྲ་མི་དཀའ་ངལ་ཁ་ས་དཀའ་ངལ་ཁ་ས་འོང་མྱོང་། དེ་དཀའ་ངལ་ཁེ་རེ་ད་འདི་འདྲ་ཞིག་དགོས་ཟེར་ད་མཚན་གང་ངུ་བསྡད་དགོས་ཀྱི་དུས་འདྲ་ཁ་ས་ཚེ་ཉིན་ཡིན་ནའང་སང་ཉིན་རེད་ཚར་དུས་དེ་འོང་ཉིན་དུ་སྤྲོ་སྤྲོ་ག་ལེ་ག་ལེ་འགྲོ་རེད། ཆུ་བཟོ་རྒྱུ་ཡོད་མ་རེད། ཨོ་དེ་རེད། ཁ་བ་ནང་ཡོད་དང་དེ་རེད། ཁ་ལོ་ཁ་ལོ། ཐོན་རྫས་ཀྱི་བཟོ་རྩལ་ཁྱད་དུ་འཕགས་ཤིང་བཟོ་བཀོད་འབུར་དུ་ཐོན་ཡང་། ཆིན་ལིང་མགར་བཟོ་ཁང་ལ་མཚོན་ན་སྔར་བཞིན་མ་རྩ་རྡིབ་པའི་ཉེན་ཁ་འཕྲད་བཞིན་ཡོད་པས། ཟླ་བ་སྒྲོལ་མ་ཕྱི་རྒྱལ་ནས་ཕ་ཡུལ་དུ་ལོག་རྗེས་ངེས་པར་དུ་གནས་སྟངས་འདི་བསྒྱུར་བཀོད་བཏང་ནས། ཕྱི་ཕྱོགས་སུ་ཁྲོམ་རའི་ལམ་བུ་གསར་པ་འཚོལ་ཞིབ་བྱེད་དགོས་པའི་ངོས་འཛིན་ཟབ་མོ་ཞིག་བྱུང་ཡོད། རེད། ད་དེ་པར་ལེན་དགོས་ར། ད་དེ་འདྲ་ཞིག་པར་ལེན་དགོས་རེད། དེ་ཡག་པོ་ཞིག་རག་ལ་དེ། དེ་འདྲ་རེད། ད་ཁྱོད་ཀྱི་ལས་ཀ་ངོ་མ་མང་ཚ། ད་མང་པོ་ཅིག་མ་བཟོས་ན་ལོ་མ་རེད་ལ། དེ་མི་ཚད་ལ་དེ་ངེད་ཚོ་བུ་བུ་མོ་འདྲ་ཁོ་ཚོ་གིས་ལ་སྐེ་གི་རྟགས་ལ་དེ་འདྲ་བྱས་ཡོང་མང་པོ་ལས་རེད། ངོ་སྤྲོད་བྱེད་དུས་ད་འདི་ཆེ་ཆུང་འདུག་ད་མདོག་འདུག་དེ་ནང་འདྲ་མི་འདྲ་མང་པོ་དགོས་རེད་ལ། ད་འདི་འདྲ་བྱས་འདུག་དེ་ཁོ་ཚོ་གི་རྟགས་ན་ཅི་འདྲ་ཡོད་བསམ་གི་ལྟ་ལ་དེ་དེ་འདྲ་སེམས་ནང་ཆགས་འགྲོ་རེད་ལ། རྫ་ཐོག་བཙོང་དུས་དེ་ཡང་པར་ཡག་པོ་མ་བསྡད་ན་ལོ་མ་རེད། རེད། དེ་ཐོན་རྫས་ནང་ལ་ད། ཉི་ནོར་སྔོན་ཟླ་འདྲ་བྱས་ན་ད། ཉི་ནོར་གི་ཁྲོམ་ར་དེ་བོད་ཀྱི་ས་ཆ་རེད། འོ་ཡང་ངས་ཀྱི་བཀྲ་ཤིས་རྟགས་བརྒྱད་བྱས་ན་ངས་ཁྱོད་ར་ཅིག་ཡག་པོ་ཅིག་འགྲེལ་བཤད་བྱེད་གི་མ་རེད་ཁྱེད་ཤེས་བསྡད་རེད། དེ་ཡིན་ནའང་དེ་རྒྱ་མི་རིགས་ཡིན་ཤག་ཅིག་དེ་མིན་ཕྱི་རྒྱལ་གྱི་མི་རིགས་ད་རིག་གནས་ཁ་ཁ་ལ་བརྩི་བ་དེ་ཤེས་རིག་ངོ་མ་ཆེན་ལོ་རྒྱུས་དེ་ཡོང་ཤེས་བྱས། དེ་ནང་ལ་དེ་མི་ཚད་ལ་ད་གོ་བདེ་མོ་ཅིག་འོ་ཡ་བཤད་བདེ་མོ། རིག་བདེ་མོ་མཐོང་བདེ་མོ་དེ་འདྲ་ཅིག་བཟོ་རྒྱུ་དེ་རྩ་ཆེ་པོ་རེད་བསམ། ད་འདི་འདྲ་བྱས་ན་ཨང་ཡིན་ན་ཨང་ཤི་ངོ་སྤྲོད། དེ་ཉིན་ནང་ཞིག་དེ་གི་སྐད་ཅིག་ཅིག་ཁ་གྲགས་ན་ཨང་ཡོད་རེད་ཟེར་ད་ལེ། དེ་དེ་ནང་ངོ་སྤྲོད་བྱས་ད་དེ་འདྲ། ད་འདི་ནང་རྒྱ་ཡིག་དང་དབྱིན་ཇི་དང་དེ་འདྲ་ཡོད་རེད། ད་འདི་ནང་ལ་བྱས་ན་དེ་ཉིན་ནང་གི་ད་གློག་བརྙན་བཟོ། ད་ལོ་ཁྱོད་འདི་ཀྲུང་གོ་ཟེར་གྱི་དེ་དེ་རེད། ཨོ་རེད། ཨང་གི་དེ། ད་དེ་དང་འདི་གི་དང་པོ་མདའ་རྒྱག་ས་དཔེ་བླུགས་ས། དེ་ཚང་མ་ཡོད་ཚོ་ག་འདྲ་ཞིག་ལས་ཡིན་ལྟ་ལས་ཁོ་ཚོ་གི་ལྟ་བསྡད་ཆོག་རེད། ད་འདི་གི་ཁ་ལ་དེ་རི་མོ་ཡོད་རྒྱུ་འདྲ་དང་དེ་འདྲ་ཞིག་འདྲ་མི་འདྲ་བཟོ་རེད། དེ་གློག་བརྙན་འདྲ་དང་མཉམ་དུ། ད་ཁྱོད་ཐོན་རྫས་གསར་པ་ཅིག་ཡིན་ན་ཐོན་རྫས་ཁོ་རང་མ་ཚད་ནས་དེ་ལ་ཅིག་ངོ་སྤྲོད་གི་ཡི་གེ་བྲིས། དེ་རེད། ངོ་སྤྲོད་བྱེད་ས་གི་བརྙན་ཐུང་ཕབ། རེད། རེད། ལས་ཀ་མང་པོ་སྤྲང་མོ་དེར་ཡོད་ཙང་། མང་པོ་ཅིག་བཟོ་གི་ལ། ངེད་ཚོ་གི་ལག་བཟོ་གི་ཅ་ལག་དེ་ནང་སྒོར་མོ་17་ན་སྒོར་མོ་300། ཡང་མིན་ལ་600 700 སྟོང་ཕྲག་ཁ་ལག་ར་དེ་རེད། སྒོར་མོ་མང་པོ་ཅིག་རེད་ཡ། རེད་རེད། དེ་སྒོར་མོ་མང་པོ་ཅིག་ད་བཙོང་གི་བྱས་ན་ཚོང་གི་བྱས་ན་རྣལ་མ་ཁྱོད་ཀྱི་སེམས་འཕྲོག་གཏོང་མི་ཟིག་གི་ཅ་ལག་ཅིག་ཡང་ན་ཁོ་རང་གི་ལག་བཟོ་གི་ཡིན་ནི་འདྲ་ཡང་ན་རྒྱབ་ལྗོངས་ཡིན་ནི་འདྲ་ཡང་ན་རིག་གནས་ཡིན་ན་ཚང་མ་ཁ་ཤོ་གང་ཡིན་ན་ར། ད་ཅི་ཟེར་རེ་གི་མི་གི་སེམས་འཕྲོག་གཏོང་མི་ཅིག་མེད་ན་དེ་ཡང་དེ་དཀའ་མོ་རེད་ལེ། རེད། དེ་ཁོ་ཚོ་གི་དངུལ་མང་པོ་ཅིག་སྤྲད་ཚར་དུས་ཁོ་རང་ལ་འགན་ཅིག་ཁུར། འདི་གི་ཐོན་རྫས་དེ་གི་ལོ་རྒྱུས་དང་དེ་ནང་ཚང་མ་ཡོད་ཚོ་ཡག་མོ་ཅིག་གྲ་སྒྲིག་བྱེད་རྒྱུ་དེ་དེ་ངས་དེ་གཙོ་ཆེ་པོ་ཅིག་རང་གི་བསམ་དང་། ད་ཉི་ནང་གི་ཐོན་རྫས་ག་འདྲ་ཅིག་ལས་ན་ཐོན་རྫས་དེ་ཁེ་རུ་མ་རེད་ལེ། དེ་དེ་ཐོན་རྫས་ཀྱི་རྒྱབ་ཕྱོགས་ཀྱི་རིག་གནས་ལོ་རྒྱུས། འོ་ཡ་དེ་དེ་མི་ཚད་དུ་དེ་གི་ད་ཉི་ནང་གི་བོད་ཀྱི་རིག་གནས་ཀྱི་རིན་ཐང་། དེ་དུ་ཉི་ནང་གི་འཛམ་གླིང་གི་དེ་བས་ཀྱི་ད་དཔེ་ཅིག་ཡོང་ན་ཉི་ནང་རི་ཆུ་ཚ་དེ་ནང་ལ་བརྩི་གི་ཡོད་མེད། ཁོར་ཡུག་ལ་བརྩི་གི་ཡོད་མེད་དེ་དེ་ནང་འགྲོ་མང་པོ་ཅིག་ད་མཚན་དེ་ཡོད་ལ་ར། དེ་དེ་ཐོན་རྫས་དེ་གཙོ་ཆེ་ཡ་མེད་ནི་དེ་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་དེ་གི་རིག་གནས་དེ་གཙོ་ཆེ་པོ་ཅིག་རང་གི་བསམ་དང་། སྲོལ་རྒྱུན་གྱི་ལག་ཤེས་བཟོ་རྩལ་ཐོན་རྫས་ལ་རིག་གནས་ཀྱི་བླ་སྲོག་བསྐྲུན་རྒྱུ་ནི་ཆེན་གླིང་མགར་བཟོ་ཁང་གི་རེ་བའི་མདུན་ལམ་གསར་དུ་གཏོད་པའི་འགག་རྩ་རུ་གྱུར་ཡོད་པས། ལོ་རེ་རེ་བཞིན་ཆེན་གླིང་མགར་བཟོ་ཁང་གིས་རིག་གནས་གསར་གཏོད་ཐོན་རྫས་རིགས་20་ནས་30་ཙམ་གསར་དུ་འདོན་སྤེལ་བྱས་ཤིང་། ཐོན་རྫས་རེ་རེའི་ཕྱི་ནང་གསང་གསུམ་ན་བོད་མི་རིགས་ཀྱི་སྐད་ཆ་དང་ལོ་རྒྱུས། ཆོས་ལུགས་དང་དམངས་སྲོལ་སོགས་རིག་གནས་ཀྱི་དྲན་ཤེས་དང་གྲུབ་ཆ་མང་པོ་ཞིག་འདུས་ཡོད་ལ། དེ་དག་ནི་མཁའ་ལ་ལྡིང་བའི་རྒོད་པོ་དང་བྲག་ཏུ་བཞུར་བའི་ཆུ་ཀླུང་དང་འདྲ་བར། མཐོ་སྒང་གི་རི་གྲོང་ནས་ཐོན་ཏེ། རྒྱལ་ཁབ་ཕྱི་ནང་གཉིས་སུ་བསྐྱོད་པ་རེད། གཙོ་ཆེ་བ་གི་ཁ་ཤོ་རྒྱ་ནག་གི་ད་པེ་ཅིང་ཧྲང་ཧའེ་ཧྲེན་ཀྲེན་འདྲ་དེ་དང་ཁ་ཤོ་རེད། གྲོང་ཁྱེར་དང་ཚོང་ཆེ་བ་ཡོད་ས་ཧྲང་ཧའེ་རེད། འདི་གི་གི་དེ་གི་འདི་གི་ཡུག་འདྲེན་གི་ཅ་ལག་གི་ས་ཡོད་རེད་ལེ། དཀར་མཛེས་ཀྲོའུ་ཅིག་གི་ནང་འདི་གི་དེ་དང་པོ་རེད། ཕྱི་རྒྱལ་ལ་ཐད་ཀར་བསྐུར་ཆོག་ཨ་རེད། ད་ལྟ་འདྲ་ཅིག་ཡིན་ན་རུ་ཤི་འདྲ་ཨི་ཏཱ་ལི་འདྲ་དང་དེ་ཨ་རི་འདྲ་ཡུ་རོབ་གི་ཕྱོགས་དེ་ནང་རེད་ལ། ཡུ་རོབ་གི་ཕྱོགས་ལ་ཉི་མ་12་རེ་ཙམ་ཐོགས་འདུག་ཨ་རེད། ད་བདེ་མོ་འདྲ་ཅིག་རེད། གོང་ཇི་ཟེར་འཐེན་པོ་རེད། ངའི་འོ་དུས་ཚོད་སུའི་དུས་ཚོད་ཞིབ་པོ་རེད་བསམ་འདུག་ང་ད་ལྟ་དུས་ཚོད་རྩེ་ཡི་དུས་ཚོད་དེ་ཉི་ནང་ལངས་འདུག་ཡག་པོ་རེད་སོང་། དེ་འདི་གི་གནམ་གྲུ་ཐང་རེད་སོང་། དེ་དེ་མི་ཟེར་རེད། དེ་དྲ་ཡག་པོ་གློག་ཡག་པོ་ད་དེ་འདྲ་བྱས་དེ་དྲ་ཐོག་ལ་ཨང་། དྲ་ཐོག་ལ་ཚོང་རྒྱག་ན་ཤི་རེད། དེ་འོང་གོ་སྐབས་མང་པོ་འགའ་དེ་འདྲ་ཅིག་རེད་འདུག་དེ་མི་ནང་ཁོ་བསྡུ་བྱས་ཚོང་བ་ད་ཉི་ཚོང་ཕ་རྒན་ཡིན་ནི་འདྲ་མ་རྒན་ཡིན་ནི་འདྲ། འོ་ཡ་ཉི་གཉིས་པོ་ཡིན་ན་ན་ཚོང་བ་ཤི་ཁ་ཤོ་གཅིག་ལ་བལྟས་ལེ། དེ་ཡིན་ལེ་བསྡུ་བྱས་འདུག་དེ་རེད་ཟེར་མེད། དེ་ང་ཁེ་རོ་བ་ཤི་འཕག་བསྡད་ན་ཕྱིར་ཅིག་བཟོ་འོ་ཅིག་ཕྱིར་ཡོད་ལ་མ་རེད། དེ་དེ་འདྲ་རེད་བསམ། ད་ལྟ་ག་གསལ་སྣང་ཅིག་རེད་ལེ། མ་སུ་མེ་སུ་ཀྲིན་ཟེར་མི་ཤེས་ལི་གི་གྲོང་རྡལ་ད། ད་ལོ་ལྔ་དེ་མཁན་ལོ་ལྔ་ལ་ང་རུ་པི་ལེན་གཙོ་ཆེ་ཡ་རེད་ལ། རང་མགོ་མི་འཐེན། རང་མགོ་འཐེན་རྒྱུ་དེ་གཙོ་ཆེ་ཡ་རེད་དེ། དེ་སྔའི་དེ་གྲ་ཅིག་ལས་བསྡད་ཟེར་ར་ད་མ་འོངས་པ་ངེད་ཚོ་ཆིན་ལི་ཤོ་རྗེས་སུ་ཡག་པོ་རེད་སི་ཡོད་ས་འགི་སང་དུ་ད་འདི་ཡི་སི་ནས་ཡོད་ཆེ་བོ་གྲང་ཡོད་ས་མིན་གི་སང་དུ་དེ་མ་འོངས་པ་ལ་དེ་དེ་མིན་ནང་ལ་ཅིག་ཕན་ཐོགས་ན་སང་དེ་འདི་མི་ཤེས་ཀྱི་ལག་བཟོ་པ་མང་པོ་གྲང་བོ་ཞིག་ཡོད་ལེ་རེད། ངེད་ཚོ་ཆིན་ལི་ཚོ་ཁེ་རུ་མ་རེད་དེ། རྫ་མ་ཡིན་ན་འདྲ། ཐང་ཁ་ཡིན་ན་འདྲ། ཐག་བཏང་མཁན་ཡིན་ན་འདྲ། བེ་ཤོག་ཡིན་ན་འདྲ། དེ་མང་པོ་ཅིག་ཡོད་དུས་ཕན་ཚུན་ལ་ད་ཅི་ཟེར་དགོས། རྒྱབ་སྐྱོར་དང་འོ་ཡ་མཐུན་སྒྲིལ་དང་དེ་གི་ཁོར་ཡུག་དེ་དེ་རྩ་ཆེ་ཡ་རེད་བསམ། ཁོ་ཚོ་དེ་ན་ཡོད་ལ་རེད། ད་ཁོ་ཚོ་འདི་ལ་ལ་ཡོད། དེ་དེ་ང་ཁོ་ཚོ་གྲོགས་མོ་ཐང་ཐང་ཡོད་རེད། ཁྱེད་གཉིས་པོ་ཐང་ཐང་ཟིག་ཐང་ཐང་ཡོད། བཀྲ་ཤིས་བདེ་ལེགས། བདེ་མོ་ཡིན། ཡིན་བདེ་མོ་ཙམ་མ་མཇལ་ཡུན་རིང་པོ་ཡ། ཁྱོད་ཅི་ན་དུ་ལུས་པོ་ཡག་མོ་ཨེ་ཡོད། མི་ཤེས་ད་རྐང་པ་ཅིག་སུ་ན་དེ། རྐང་པ་ན་དེ། རྐང་པ་ན་དེ། ཨ་རེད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 ། ཁྱོད་ཚོ་ད་རུང་ཐོན་རྫས་མང་པོ་སྤྲང་མོ་ཡོད་ཚ། ད་རུང་མི་ཤེས་ནི་འོང་རེད། སྔོན་མ་ང་ཚོ་ཡོང་དུས་འདི་འདྲ་མང་པོ་མེད། སྔོན་མ་འདི་འདྲ་ཡིན་ལ་མ་འོང་ད་ཅི་རེད་ཅི་རེད། དེ་ནས་ཁྱེད་ཐང་ཐང་རྒྱག་གི་དུས་ཚོད་མང་པོ་ཨེ་ཡོད། དུས་ཚོད་ཉུང་ཉུང་འདྲ་ཡིན། སེམས་ཅན་གཡོག་ཤིང་གཡོག་ཟིག་དེ་དུས་ཚོད་ཉུང་ཉུང་འདྲ་ཡིན། རེད་རེད་རེད། དེ་ཉུང་ད་ཅི་ཡང་སྦྱོང་མི་ཡིན་ལི་ཞིག་རེད་བ་འདྲ་ཡིན་དེ། ལུང་པ་ནི་ཡིན་ལི་ཞིག་རེད་བ་འདྲ་སྤྲང་ཅི་ཡས། ཞུ་རྫས་ལུགས་ས་རེད། ཕུ་ར་འདྲ་བདེ་མ་འདྲ་རྒྱག་ས་རེད། དེ་ཧང་དེ་ཏི་ཡང་དེ་དེ་ཉིད་ལྟ་གི་ལེན། དེ་ཁུ་མ། ཁྱོད་གོ་ཟ་དུ་གྲོང་ཁྲེལ་དོ་ཟིག་ད་ལྟ་ཁྲེལ་ད་ལྟ་ཁྲེལ་ས་རེད་ཡ། ད་ལོ་ངོ་བརྒྱད་ཀྱི་སྔོན་ལ་འདི་ནི་སྤྲང་མོ་ཁྱོད་ཚོ་འཕེལ་རྒྱས་འགྲོ་ཚར། ད་མི་ཤེས་ཀ་ས་ནི། ཁྱོད་ཚོ་གི་ཐོན་རྫས་དེ་ཚོ་དེ་དུས་མང་པོ་ཡོད་མ་རེད། རེད། ལྷག་པར་དུ་ཁྱེད་བུ་མོ་སློབ་མཐར་ཕྱིན་སློབ་གྲྭ་ཆེན་མོ་ནས་མར་ཡོང་། ཁྱེད་ཀྱི་ལག་རྩལ་དེ་རྒྱུན་འཛིན་བྱས། ད་འདི་རྒྱུན་འཛིན་བྱེད་རོགས་བྱ་དེ་ང་དགའ་བོ་བྱུང་། རེད་རེད་རེད། ཨ་ཡི་ད་རོགས་པ་བྱེད་དེ་འདྲ་བྱེད་འོ་རེད་ལེ། དེ་དེ་འདྲ་ཞིག་ཚོ་མི་ཤེས་དེ་ཞའོ་གོ་ནི་ད་ལོ་ཡིན་ན་ལོ་འགོ་བཙུགས་དུས་ནས། ཡག་མོ་འདྲ་རེད། ཡག་མོ་རེད། དེ་ད་དེ་ལ་ད་ཀྲུང་གོ་གི་སློབ་གྲྭ་ལོང་ད་ཁྱེད་མོ་ཤིང་འདྲ་ཤིང་རེད་ལེ། རེད་རེད་རེད། ཨ་རིའི་ནང་བཞིན་ཚོ་རེད་དེ་ཚོང་བ་ཚོང་ལས་ཀ་ཡོང་གཏོང་གི་སྐད་དེ་ཚོང་བ་ལུང་པ་ཡིན་ན་ཚོང་བ་ལ་རོགས་རམ་བྱེད་ལེ་རེད། རེད་རེད་རེད། ཚོང་བ་ལ་རོགས་རམ་ཡོང་གཏོང་ཐུབ། ད་དེར་ཞིག་ཏུ་ང་འོ་ཕོ་འགྲོ་ར་གོ། ཁ་ན་ཁ་ཆོག་གི་རེད་ཟེར། ངེད་ཚོ་ཨ་མྱེས་ཀྱི་དུས་འདྲ་ངེད་ཚོ་ཕ་རྒན་གྱི་དུས་འདྲ་ཅན་བཞག་ཅིག་དང་ལོ་ཉི་མང་པོ་ཅིག་ལ་ལག་བཟོ་དེ་གཙོ་ཤིང་མང་པོ་བྱས་འདུག་མི་མང་པོ་ཅིག་ལག་བཟོ་པ་ཚོང་བ་གསོ་སྐྱོང་ཅིག་བྱས་རེད་ལ། དེ་ཡིན་ནའང་ད་ཁྲོམ་ར་ནང་ལ་ཚོང་ལས་བྱེད་མཁན་དེ་འདྲ་ཉུང་ཉུང་ཅིག་རེད་འདུག་ད་དེ་ངེད་ཚོ་གི་ད་ལྟ་བསམ་བློ་ཅིག་གཏོང་དུས་ལག་བཟོ་གསོ་སྐྱོང་བྱེད་མི་དེ་ད་ཉི་ནང་དྲ་ཁང་འདྲ་ལོ་ཉུང་ཉུང་གི་དྲ་ཁང་རྒྱ་སྐད་རྒྱ་ཡིག་ཤེས་མི་སློབ་སྦྱོང་འགྲོ་མྱོང་མི་ད། ཕ་རྒྱ་ནག་གི་ཁྲོམ་ར་ཡིན་རེད། ཕྱི་རྒྱལ་གྱི་ཁྲོམ་ར་ཡིན་ན་དེ་ནང་གི་སྐོར་ལ་ད་འཕྲལ་མོ་ཅིག་བཟོ་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་ས་འགི་བསམ། 做手艺的人的市集、手艺人的分享会的，能有这样的一个机会，可以坐在这里，大家可以就是把900多公里以外，接近1000多公里以上以外的那个德国麦粟的手工艺带到成都，在非常繁华的宽窄巷附近，我觉得是一个非常难得的一个机会。我觉得麦粟最大的魅力就是可以容下那么多的手工艺共同生存、共同成长、共同成就。今天我们有很多新人，这些是将会是新一代的手艺人，守护的手艺人。 荣幸能够参加此次这个分享会，然后我有点紧张。 然后在藏族文化中，牦牛为挂件则被称为财富和地位的象征。 དེ་དེ་འདྲ་བྱས་ན་ད་དེ་སོང་རེད་ཟེར་བོད་སྐད་དུ་ཟེར། ཤོག་དེ་ནི་སྣ་མི་འདྲ་མི་འདྲ་ཚང་ཁ་ཤས་ཡག་སོང་ཡོད། 他才大一，未成年，然后未来他毕业之后，再做5年、10年之后，我觉得他会做得更好。会不会？他说的啊。 ཐེངས་དང་པོ་ད་རེས་ཁོང་ཚོ་ཤང་དེ་ལ་ཉི་མ་བཟོ་གྲྭ་11་མཉམ་དུ་ཚུགས། ལག་བཟོ་གི་ཁ་བརྡ། ལག་བཟོ་གི་ཟ་སྦྱོང་དང་ལག་བཟོ་གི་ཚོང་ར་དང་། དེ་འདྲ་མང་པོ་ཅིག་ཉི་མ་ཚོགས་ཞིང་ནང་བཟོ་ཟ་ཚོང་ཡག་པོ་ཕོག་དེ་སང་དང་དེ་ཁོ་ཚོ་ལ་ངོ་སྤྲོད་ཡག་པོ་རེད་དེ་སང་ཡིན། ད་ང་ དཔེ་དགའ་ཆེ་བ་ཅི་ཡིན་ཟེར་ན་ད་ལ་ཁའི་གི་ལག་བཟོ་པ་ཚོགས་ཁག་མང་པོ་འགི་ལ་ཁོ་ཚོ་གི་ད་ལག་བཟོ་པ་ནང་མི་ཚད་གི་དེ་ཁོ་ཚོ་གི་བུ་རྒྱུད་ནང་གི་སློབ་གྲྭ་འགྲོ་མྱོང་ཟིན་ནང་གི་ཁོ་ཚོ་གི་ཁ་ཤས་ཀྱི་འགོ་ཁྲིད་ལ་ཁ་ཤས་ཀྱི་ཕྱི་ནང་གི་ལག་བཟོ་དེ་ནང་ངོ་སྤྲོད་བྱེད་རྒྱུ་དེ་ད་དེ་གི་ཚོང་ལས་བཟོ་རྒྱུ་དེ་ཡག་པོ་གྲོང་རེད་འགི་སོང་། ངེད་ཚོ་ལ་འགན་ཆེ་དུ་སོང་དུ། ཅི་རེད་ཟེར་ན་མི་རབས་སྔ་མ་ད་ངེད་ཚོ་ཨ་མྱེས་ཀྱི་དུས་འདྲ་བྱས་ན་83་ལོ་གི་དུས་རེད་འགོ་བཙུགས། དེ་ངེད་ཚོ་ཕ་རྒན་དེ་མུ་མཐུད་ནས་རྒྱུན་འཛིན་བཟོ། ད་ངེད་ཚོ་ས་ཚོད་ཚ་དུ་ཆེ་ཤི་ཟེར་གྱི་དར་སྤེལ་གཏོང་རྒྱུ་གི་དུས་རེད། ཁྱབ་སྤེལ་བྱེད་དགོས་རེད། ཨོ་ཁོ་ཚོ་ཡིན་ནའང་ཁོ་ཚོ་གི་དུས་དེ་ཉིན་ལམ་དེ་དུས་ཚོད་དཀའ་རྒྱུ་རེད་བསམ་དུ། དེ་འདྲ་དཀའ་མོ་ཅིག་གི་དཀའ་ངལ་དེ་གི་ཆ་རྐྱེན་དེ་འདྲ་ཅིག་མི་འཛོམས་གི་དུས་དེ་མུ་མཐུད་ནས་དེ་གི་ལག་བཟོ་དེ་རྒྱུན་འཛིན་བྱེད་ཐུབ། ད་འདི་པོ་ཚ་ར་བྱེད་ཐུབ་རྒྱུ་དེ་ཤེས་རིག་ཡ་མཚན་ཆེ་པོ་ཅིག་རེད། ད་ཉི་ནང་གི་རྗེས་དེ་ད་དེ་མི་ཚད་ལས་ད་ཉི་ནང་བོད་ཀྱི་ས་ཆ་ལ་མི་ཚད་འོང་ཡ་རྒྱ་ནག་གི་ས་ཆ་ལ་མི་ཚད་བོད་ཀྱི་ལག་བཟོ་གི་རིག་གནས་དེ་རྒྱལ་སྤྱི་ཐོག་ལ་རྗེས་སུ་གོ་ཆེ་ཟིག་ཅིག་ཅིག་རིག་རྒྱུ་ལྟ་རྒྱུ་ཡོད་མི་ཅིག་ལས་མ་ཐུབ་ནའང་དེ་ཁོ་ཚོ་དང་རྗེས་སུ་ རྗེས་ལུས་ཁུ་ཁེ་འདྲ་རེད། ཁུ་ཁེ་རི་གོ་དེ་འདྲ་སོང་ནི་དེ་འདྲ་ཅིག་རེད། དེ་ཡིན་དུས་ཉི་ནང་བོད་ཀྱི་ཁ་གཏམ་དཔེ་བྱས་ན་ཆུ་ཐིགས་བསགས་པའི་རྒྱ་མཚོ་ཟེར། རིག་གནས་ག་འདྲ་ཅིག་ཡིན་ན་ངས་ཆུ་ཐིགས་གཅིག་དང་འདྲ་འདྲ་རེད་བསམ་འདུག་དེ་ག་ཚོད་ཁྱོད་ཀྱིས་ད་ཅི་ཟེར་དགོས་རེད་བཟོ་བཟོ་མ་བྱས་ན་ཁྱོད་ད་འདི་འདྲ་ཚད་པ་གཅིག་གི་ནང་ལ་སྐམ་ཁ་ཁ་རེད། དེ་ཡིན་དུས་ཉི་ནང་བོད་ཀྱི་རིག་གནས་ཅི་ཅིག་ཡིན་ན་འདྲ་དེང་རབས་ཀྱི་ད་སྤྱི་ཚོགས་དེང་རབས་ཀྱི་ད་ཅི་ཟེར་དགོས་འགྲོ་སྟངས་དེང་རབས་ཀྱི་འཚོ་བ་ནང་ལ་བེད་སྤྱོད་མེད་ཁོ་ཡ་རྩ་བརྟན་མ་བྱས་ད་དེ་དཀའ་མོ་རེད་འདུག་བསམ། རེད། དེའི་དོན་དུ་ད་ཉི་ནང་འཚོ་བ་སྐྱེལ་སྟངས་དེ་འགྱུར་ལྡོག་རེ་འགྲོ་དུས་དེ་གི་ཐོན་རྫས་དེའང་འགྱུར་ལྡོག་ས་དེ་དེ་ལྟར་བཟོ་དགོས་ས་རེད་བསམ་འདུག་གནམ་གཤིས་སྤུ་གྲང་མོ་རེད། ཨོ་ཤེས་རེད་ལ་འདི་ལ། ཕ་ཕྱོགས་གི་གནམ་སྔོན་པོ་སྤྲིན་དཀར་པོ་གི་འོག་ལ། དེ་ནས་ནགས་རི། ཞིང་ཁ། ཁང་པ་དམར་པོ། ཅུང་སེར་པོ། རི་མོ་བྲིས་པ་ནང་བཞིན་ཟེར་གྱི་དེ་དེ་འདྲ་ཡིན་ས་རེད། རེད་ཡ། ད་ཁྱེད་ཀྱི་ཕ་ཡུལ་ངོ་མ་སྐྱིད་པོ་རེད། ཕ་ཡུལ་སྐྱིད་པ་མ་ཚད་ངོ་མ་རེ་བས་ཁེངས་པ་དང་གསོན་ཤུགས་རྒྱས་པ་ཟེར་ཆོག་ང་ཚོ་ཁ་ཉིན་ཡོང་དུས་དགེ་ཆེ་དང་ནི་སློབ་མ་ཚོ་མཉམ་པོ་ཡོད་ཁི་གི་པར་ཅིག་ང་ཚོ་གི་ཁྲིད་ནས་ཡོང་ཟིན། དེ་དུས་གི་སློབ་མ་དེ་ཚོ་ད་དགེ་རྒན་རེ་ཡོད་རྒྱུ་རེད། ད་འདི་ནང་དགེ་རྒན་ཕལ་ཆེར་རེད་ཚར་རེད། ལོ་བརྒྱད་རེད་ད། ཨོ་ཨ་ཅེ་ཡིན་ཙང་དེ་རེད། དེ་རེད། འདི་ན་འདུག་ཨ། དེ་རེད་ཁྱོད་ཚོ། ཁྱོད་འདི་རེད། ཁོ་དེ་དུས་བུ་ཆུང་ཆུང་ཅིག་རེད་འདྲ། ད་ཁོ་ཨ་ཕ་རེད་ཚར། ཨ་ཕ་རེད་ཚར་ལ་རེད། དེ་རེད། སྤོ་སྤོ་མོ་གཉིས་ཀ་གི་གཅིག་གི་དེ་ཇུས་འགོད་བྱེད་གཅིག་གི་ཚོང་ལས་བྱེད་ར། ད་ཡང་ཡང་མ་རེད་ས་འདྲ། དེ་ཨ་ཁུ་ཉི་མ་ལ་སྤྲད་རྒྱུ་ཡིན། དེ་རིགས་ཀྱི་ལག་རྟགས་ཡིན་ཟེར་གི་རེད། རེ་བ་ཆེ་ཤོས་འདྲ་ཅིག་ཡིན་ན་ཅི་འདྲ་ཡིན་ཞེ་ན་ད་མེ་ཤེལ་གྱི་ལག་བཟོ་ནང་ཚོང་བ་སྐུ་མདུན་ཆགས་པ་ཉི་མ་གི་རྗེས་དུ་ད་མི་རབས་མང་པོ་ཅིག་ལོ་500་ཚད་ལ་མུ་མཐུད་ནས་ཡང་རེ་ཡི་གེ་ད་རེ་ཨ་ཡ་ཟེར་གི་རེད། ཆུ་ཐིགས་བསགས་པའི་རྒྱ་མཚོ། རིག་གནས་ཀྱི་རྒྱ་མཚོ་དབྱར་མཚོ་བཞིན་རྒྱས་པར་སྨོན།